ཏང་མེད། ཨ་རེ་སི་རྒྱུག་རྒྱུག་པས། མི་སི་ཏང་ཨ་ནི་མ་ཆི་ཡ་གོ་ད་ཚེ་རིང་ཚོ་ལ་ཚོ་དེ་ཡ། རྣམ་ཤོག་དེ་རང་གོ་ལ་ཨེ་སི་ཏང་ལེ་དི་མ་ཧ་རབ་ཁ་ར་ད། ཟི་བ་ལེ་ཟི་བ་ལེ་མ་ཏང་མ་ཏང་། ཨེ་ཏི་ཆ་ཆ་ག་གང་ས་མ་རང་ཚོ་ཁྱོང་ཚོ་ཡིན། All right, ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to my channel. ད་དེ་རིང་ཡང་ང་གཉིས་དམིགས་བསལ་ཅིག་འགྲོ་འདོད། ཨ་ནི་ཁོ་རང་ཚེ་རིང་རེད། ཉ་ཅི་ད་ག་ལ་འོར་ད་བོ་ཌི་གཱཌ་རེད། ཉ་ཅི་ཨེག་ཊར་རེད། ཉ་ཅི་ཌ་རའི་ཝར་རེད། ཚོ་ལ་ཌ་རའི་ཝར་ད། མོ་ཊ་བཏང་མཁན་ཌ་རའི་ཝར་རེད་ད། ད་དངོས་གནས་ཡིན་ན་ཌ་རའི་ཝར་ཆགས་ཏེ་ཌ་རའི་ཝར་རེད་ད། ག་རི་བཏང་མཁན་ལ་ཌ་རའི་ཝར་ལབ་རེད། ཡིན་ནའི་ད་མོ་ཊ་ཁོ་རང་ཅིག་ད་ཡང་མ་ལ་ན་མ་ལ། ཨོ་ཁེ། ད་ད་ལྟ་ང་གཉིས་ག་པར་འགྲོ་ཡོད་ལབ་ན། དེ་རིང་ང་གཉིས་དང་པོ་ང་གཉིས་ཡོད་ཨེ་ཇུ་ལ་ཁ་ལག་ཞིག་ཟ་བར་འགྲོ་ཡོད་རོ། ཁ་ལག་ཉུང་ཁ་ལག་ཞིག་ཟ་མེད་རོ། ཨ་ནི་ཁོ་ལ་ཨེ་ཇུ་ལ་ཁ་ལག་ཟ་བར་འགྲོ་ལེ། ཨ་ནི་ཨེ་ཇུ་ཁ་ལག་ཟ་བར་འགྲོ་ཚར་བའི་རྗེས་ནས་གཅིག་ལ་འགྲོ་ཡོད་རོ། འོ་དེ་ཁྱོད་རང་ཚོ་བི་ཌིའོ་དེ་ཀོན་ཊི་ནིའུ་བྱེད་དགོས་ད་རོ། རྗེས་ལ་གཅིག་འགྲོ། ཁོ་ཧ་གོ་མ་རེད་ད། ཁ་ཅིག་ཁོ་ཁ་ཅིག་ཆ་གོ་མ་རེད་ཡོ། ངས་ཁོ་ཟ་བར་འགྲོ་ལེན་པ་དེ་ནི་ང་གཉིས་མ་ད་འགྲོ། ང་ལ་ཁ་ལག་ཟ་བར་ཁྲིད་དགོས་རེད་ད། དེ་ཁ་ལག་མཉམ་དུ་ལ་བོ་ནས་སྤྲད་བྱོས། ཁ་ལག་ཟ་བར་འགྲོ་དགོས་རེད་ཡ། ད་མཉམ་དུ་འདི་རྗེས་ལ་ག་བ་ག་བ་འགྲོ་ཡ་མེད་འདི་རོ། འོ་འདི་ད་ལྟ་ལབ་ཡོད་མ་རེད་ཡ། ཁོ་ལ་པི་ལབ་མེད། ཁྱེད་རང་ཚོ་ལ་ཡི་ལབ་མེད་རོ། ཁྱེད་རང་ཚོ་སི་ཊེ་ཊུན་བྱེད་རོགས་བྱེད། མ་རེད། ད་ལྟ་འགྲོ་ཡིན་ན་འདི་ད་ཊི་ཤར་ཊི་གོན་དུས་ཚ་བ་སོང་ཞུ་འདུག་ད་ལྟ་དགུན་ཁར་ད་ཡིན་ནའི་ཉི་མ་ཡོད་ཚ་བོ་འདུག་ང་ད་ཡོད་དེ་བྱ་སྤུ་གུ་གུ་གོན་ལེ་ད། པི་ཀ་པི་ཨར་ཞིག་འདྲ་རེད། ཁོ་ར་ཊི་ཤར་ཊི་ཅིག་གོན་དེ་ཨར་ཞིག་ཨོ་ཁེ། དེ་ཡང་ཇུ་ལི་ར་ནི་ཡིག་སྟོན་རོ། དེ་རིང་ཡང་དཔེ་གལ་ཆེན་པོ་ཞིག་འགྲོ་ཡ་ར། འོ་དེ་ཁྱོད་རང་ཚོ་མིས་མ་བྱེད་རོགས་བྱེད། དེ་འདྲ་སྦག་སྦག་ག་འགྲོ་ཡོད་ན་ཇེ་ཀེ་ཊི་གྱོན་དེ་ར། སྦག་སྦག་ག་འགྲོ་ཡོད་ན་ར་ད་ཇེ་ཀེ་ཊི་གྱོན་དགོས་ཡོད་ར། ག་རླུང་དགོས་ར་ཡོད། གྲང་མོ་ར་ཡ། མོ་ཊ་ནང་འགྲོ་ར་ཡང་གླ་ཁྱེར་མར་བྱེད་ཡ་དེ་ཁ་ཁ་འགྲོ་སྲིད་དོ། ཨོ་བར་ཀེ་དི་རེ་ཅ་ལ་དི་རེ། टेंशन मत ले। धीरे चला यार। टेंशन क्यों लेते हैं? मैं पेमेंट कर लेगा भाई ना। हाँ। पेमेंट नहीं देगा मैं। तो टेंशन क्यों ले रहा भाई? ཡ་ཡ་ནི་ཁྱོད་ཚོ་དེ་ག་ནས་ཞུ། ཨོ་ཁེ། ད་གཞས་འཁྲབ་པ་དེ་འགྲིག་སོང་། ད་གཞས་འཁྲབ་པ་དེ་འགྲིག་སོང་། ཨོ་ཁེ། ད་ད་ལྟ་ང་ཚོ་ཨེ་ཇུ་ལ་འགྲོ་ཡོད་རོ། ཨེ་ཇུ་ག་ལ་མི་ཡང་མང་པོ་འདུག་ཁ་ལག་ཟ་མཁན་ཡོད། འོ་དེ་ཕྱིན་ནས་ཡོད། ཁ་ལག་ཟ་མཁན་མང་དྲགས་ནས་ཨོར་ཌར་ཆུ་ཚོད་ཕྱེད་ཀ་ཟིན་ལ་མ་ཟད་རག་ཡོད་མ་ལ་ཁ་ལག་ཨེ་དེ་ལས་ཡག་སི་ད་ནི་ང་རང་གཉིས་ཕར་འགྲོ་ཡོད་རོ། ད་ས་ཆ་གཅིག་ལ་འགྲོ་ཡོད་རོ། དང་པོ་ATM་ཞིག་འགྲོ་དགོས་ཡོད། ATM་ནས་པེ་ཤ་ཞིག་བཏོན་དགོས་ཡོད་ར། འོ་དེ་བཏོན་ས་རྗེས་ནས་ས་ཆ་གཅིག་ལ་འགྲོ་ཡོད་རོ། ད་འོ་དེ་འགྲོ་ཡོད་ར་མིན། ད་འོ་དེ་ག་རང་ལ་མི་འདོད། ང་རང་གཉིས་ཕར་འགྲོ། ཁ་ལག་དེ་ག་རང་ཟ་ཡ་རེད། བི་ཌིའོ་པི་དེ་ག་རང་ལ་མཇལ་ཡ་རེད་ཡོ། ངེད་ཀྱི་སྟོན་གི་སྟོན་གི་བྱེད་སྒོ་ཚང་མ་ལོ། Stay tuned. Alright, ད་ང་ཚོ་སླེབས་འགྲོ་འདུག་ད་ང་ཚོ་དེ་ཁ་ལག་ཟ་ས་དེ་སླེབས་འགྲོ་འདུག་ཕ་ཕ་གི་ལེས་ག་ལེ་ག་ལེ། དེ་དེ་རའིཊ། འདི་རེད། ཨོ། Alright. ད་ང་ཚོ་ངེད་ཀྱིས་ཁྱོད་རང་ཚོ་དེ་ཚོང་ཁང་ཁ་ལག་རེད། དག་པ་ཆུང་ཆུང་མཐོང་ས་འོ་དེ་ག་རང་རེད། ད་ད་ད་ནི་ཁ་ལག་ཟ་ག་འགྲོ་ཡ་ཡིན་རོ། ཁ་ལག་ཟ་ག་འགྲོ་ཡ་ཡིན། ཨ་ནི་ད་འདི་དག་པ་འདི་ལ་ང་ཡང་ཆུ་ཚོད་10། ད་ལྟ་ཆུ་ཚོད་དང་པོ་དེ་སྐར་མ་43་རེད་དོ། ད་ཅི་ང་ཆུ་ཚོད་10་པ་ལ་ང་འགྲོ་ཚར་ཡིན། ཆུ་ཚོད་10་པ་ལ་ང་དེ་ག་ས་ལྟ་ག་འགྲོ་ཡིན་རོ། འོ་དེ་ང་ད་རྡོག་རྡོག་དེ་སྐད་ཆ་ག་རེ་ལབ་ཡ་ལབ་ན་མི་འདི། འདི་ངེད་ཀྱིས་ག་འདྲས་ཧ་གོ་སོང་ལབ་ན་ཡོ། དེ་ལ་དག་པ་འདི་ལ་ངས་ག་རེ་ཧ་གོ་སོང་ལབ་ན། དེ་ངའི་བླ་མ་ཅིག་ཡོད་རེད། ང་ཚོ་བླ་མ་ང་བླ་མ་ངོ་ཤེས་པ་ཅིག་ཡོད། ཁོ་རང་གིས་ང་ལ་པར་དང་བི་ཌིའོ་དེ་འདྲས་བཏང་སོང་། ཨ་ནི་སྐད་ཆ་དེ་འདྲས་ལབ་སོང་། ཨ་ནི་འོ་ཕྱིན་ནས་ང་དེ་སླེབས་ཡིན། ཁོ་རང་ཚོ་ག་ཅིག་ཅིག་ད་གར་ད་ངས་ཚང་མ་མ་ལབ་ར། འོ་དེ་འདྲས་ཕྱིན་ནས་སླེབས་ཡིན་རོ། ད་ད་ལྟ་ངས་སྟོན་དགོས་རོ། ཁོང་ཚོ་ཅིག་དག་པ། ཨོ་ཚེ་རིང་། ཁ་ལག་ཨ་འདྲ་བྱུང་། ཁ་ལག་ད་ཞིམ་པོ་འདུག་ཨོ་རྒྱ་ད་ཁོ་གཉིད་ཤོར་འགྲོ་བྱེད་ཀྱི། གཉིད་མ་ཤོར་བ་ད་ལྟ་ང་གཉིས་སར་པ་རའི་ཛི་སྤྲད་ལྷག་ཡོད་ད། ཧོ་ས། कभी भी कहीं भी है ད་དེ། कभी भी कहीं भी सरप्राइज़། དེ་དག་པ་དེ་ག་པར་ཡོད་ལབ་ན་ཡོད། ཅོན་ཏ་ར་ནས་འཇུག་ན་ན་བ་འགྲོ་གི་ཡོད། འོ་དེ་ལམ་ཁ་དེ་ལ་ཡོད་རེད། ཡིན་ནའི་ཇོ་ཁེ་རན་ན་ག་རྦད་འགྲོ་དགོས་མ་རེད། ཅོན་ཏ་ར་ནས་ཡར་ཟམ་པ་བརྒལ་ནས་ཡར་ཊར་ནིང་གཉིས་བྱས་ནས་སླེབས་ཀྱི་རེད། རྩ་དེ་ག་རང་རེད་ཤག་ངས་ཁྱོད་རང་ཚོ་ལ་སྒྲུང་ཅིག་བཤད་བཞག་ན་རོ། ཁོང་ཚོ་དག་པ་དེ་ཡོད་ལོ་གཅིག་དང་ཕྱེད་ཀ་ལོ་གཉིས་མ་ཟིན་ཙམ་འགོར་བཞག་ཤག་རོ། ག་ཅི་ཡིན་ལབ་ན་ཁོ་བ་ཅིག་སྤུ་གུ་གཅིག་པེ་ར་ལའིཛ་རེད་ཤག་ད་ལྟ་ཕྱི་ལོགས་བསྡད་ཤག་སྙིང་རྗེ། ཉི་མ་སྤྲོད་བསྡད་ཤག་པེ་ར་ལའིཛ་རེད་ཤག་གོམ་པ་རྒྱག་ཡ་མི་འདུག་སྤུ་གུ་ཆུང་ཆུང་ཅིག་འདུག་རོ་མཉམ་དུ། ཨ་ནི་ཨ་མ་ཞིག་འདུག་ཨ་མ་དེ་ཁ་སང་ལོ་གཅིག་ཕྱེད་ཀ་འོ་དེ་ནང་ལོགས་ཁོ་ར་ལ་ཀོ་བིད་དེ་ཆགས་འདུག་ག་ལ་ཡ། དེ་སྡུག་པོ་འདུག་དུ་དུ་བི་ཨ་མ་དེ་བི་དེ་ག་རང་ཆགས་ཤག་པེ་ར་ལའིཛ་ཆགས་འདུག་རོ། ད་ལྟ་འོ་དྲག་ཤག་ད་གོམ་པ་རྒྱག་ཐུབ་འགྲོ་གི་རེད་ཤག་ད་ལྟ་ཉི་མ་འགྲོ་སོང་། ངས་ཁོང་ཚོ་སྟོན་འོ་རོ། ད་འོ་དེ་ལོག་ད་ངའི་ཨ་ཕ་དེ་གི་ཡོད་དཀའ་ལས་རྒྱག་དེ་ཤི་ར་སྙིང་རྗེ། ནང་མི་ང་ཚོ་གསོ་དེ་ཤག་ཨ་མ་ནི་ལས་ཀ་བྱེད་དགོས་མ་རེད། སྤུ་གུ་ད་ལྟ་འདྲ་རེད་ཤག་དཔེ་དཀའ་ལས་རྒྱག་དེ་ཤི། འོ་དེ་ཕྱིན་སྙིང་རྗེ། ད་ཁོ་ལ་ཡོད་ཅིག་ཁོ་རང་གི་སྙིང་རྗེ་ཕེ་མི་ལི་ལ་ཡོད་ལས་ཀ་ཅིག་ཡོད་ར། ད་གསོ་དགོས་ར། དཀའ་ལས་ཡོད་རྒྱག་དོ། འོ་དེ་ཕྱིན་ནི་ད་ཁོ་རང་ལ་ཅིག་སྙིང་རྗེ། ཨ་ནི་ཁང་པ་ཅིག་ཁང་གླ་སྤྲད་ད་དེ་ཚོ་ལྷག་དེ་དོ་སྙིང་རྗེ། ལོ་གསར་ལོ་གཅིག་དེ་ཕྱེད་ཀ་སུ་པུ་ར་འགོར་བཞག་ཤག་རེད། ཨ་ནི་ཁང་པ་ཁང་གླ་སྤྲད་ཡ་དེ་ཚོ་ལྷག་དེ་སྙིང་རྗེ། བུ་ལོན་དེ་སྤྲད་ཡོད་ཟེར། ཨ་ནི་གཅིག་ག་ལ་སྨན་ཁང་ཁ་ལོ་སྨན་ཁང་ཡོད་ར་དེ་ཡོད་ར། སྨན་ཁང་འགྲོ་སོང་དེ་ཚོ་ཤི་མ་ཤི་འགྲོ་དོ་སྙིང་རྗེ། འོ་དེ་ད་ལྟ་ཁོ་རང་ཚོ་གཅིག་བྱེད་དགོས་བསམ་སོང་། नाम क्या है? आयुष। आयुष। तुम्हारा भाई है वो? तुम्हारा भाई है? हाँ? ता। ता। क्या है? ता। तार है। हाँ। खाना बढ़िया हुआ। Thank you. ये है ना, मैं यहाँ पे क्यों आया, आपको पता है? पता नहीं है ना? नहीं है मेरे को तो पता। हाँ, यहाँ पे ना एक गुरु आता है ना खाना खाने, उसने मुझे फ़ोन किया। अच्छा। आप मेहनत बहुत कर रहा है। हाँ, हाँ। और आपका बेटा ये हो गया है और भाई आपका को भी। पत्नी को भी है ना? हाँ जी, हाँ जी। प्रॉब्लम हो गया है, एक साल कितना, 2 साल कुछ। हाँ जी। दवा बंद किया। हाँ जी, हाँ जी, हाँ जी। बहुत ये परेशानी हुई, ऐसा बोल रहा था। बिल्कुल, बिल्कुल। इसलिए मैं यहाँ पे आया, सुबह आया था, अभी देख, सुबह तो देखने आया था ऐसे। अच्छा। चाय पिया, हाँ वो जी, सुबह चला गया। हाँ जी, हाँ जी। और मैं वापस आपके ढाबे में खाना खाने आया, खाना बहुत अच्छा है। Thank you sir. आप कुछ बताएंगे कि कैसा प्रॉब्लम हुआ आप? ये तो प्रॉब्लम तो बेटा तो बचपन से हाँ जी। पैरालाइज मेरा है। हाँ जी। हाँ, 10-11 साल हो गए। Wife paralyse attack पड़ा हुआ है राइट साइड पूरी। अभी ऐसा, ऐसे चल रहा है? हाँ, थोड़ा अब तो कुछ चल रहा है, मतलब 5-6 महीने हो गए। अब तो कुछ 18 मई को पड़ा हुआ है, तो 5, 5.5 महीने। अब तो थोड़ा थोड़ा चल भी रही है, मतलब डंडे के सहारे चल रही है, हाँ। पर पूरी तरह से फिट नहीं है अभी तो, वही है। अच्छा, हाँ जी, हाँ जी। कुछ क्या बोलते हैं, रेंट क्या है ये? इसका तो 6000 देता हूँ महीने का। महीने को 6000 देता है? हाँ जी, हाँ जी। अच्छा। हाँ, कितना नहीं दिया, मतलब दिया कुछ? नहीं, अभी तो देने को है, 2-3 महीने के देने को है पैसे इसको। रखा है अभी, नहीं दिया है? नहीं दिया है। 2-3 महीने का नहीं दिया है? हाँ जी, हाँ जी। अच्छा। हाँ, तो पीछे बंद भी करना पड़ी ना दुकान, बीमार की वजह से। दो दो थे ना, फिर तो टॉयलेट भी ले जाने, नहाने धुलाने, सब कुछ आप सब कुछ तो करना पड़ता था, तो मतलब अब ढाबा भी आप ही संभालते हो सब? हाँ। कोरोना में बंद रहा पूरा ही ना। हाँ। फिर और मतलब अब ढाबा अकेला ही कर रहा हूँ अब तो। तो हम देख रहा था, हाँ, तो मैं अकेला ही कर रहा हूँ। तो पूरा सब आप ही कर रहे हो काम। हाँ, वही है, पर अब थोड़ा सा वाइफ भी चलने वाली हो गई, तो तब थोड़ा मैं छुटकारा हो गया। चल, इसको तो, बेटे को तो मैं ही ले जाता हूँ टॉयलेट वगैरह, जहाँ पे पेशाब करने टॉयलेट वगैरह ले जाना। बाकी नहाना धुलाना इनको निकालता हूँ दूसरे तीसरे दिन, टाइम जब लगेगा तब नहला लेता हूँ, कभी सुबह कभी शाम को भी। फिक्स नहीं है कि कल ही नहाना है, 3 दिन के बाद भी नहलाते हैं, कभी नहीं लगता है टाइम, बिजी हूँ अकेला, खुद भी 3-3 दिन के बाद नहाता हूँ। अच्छा, तो फिर ये ना, आपका जो अभी ये खाना कितना हुआ? किसका खाना? मेरे 140 रुपये हुए दोनों के। दोनों का? हाँ जी, हाँ जी। 140? हाँ जी। थाली का कितना है? 70 रुपये थाली देता हूँ मैं। 70 रुपये थाली है? हाँ जी। हाँ, इतना कम। चलो, क्या करना, आजकल चल रहा है ऐसे, 70 रुपये देता हूँ। अच्छा। 3 महीना ये नहीं दिया है ना? नहीं, नहीं। आपको मैं 2 महीना का रेंट दे देगा आपको। कोई बात नहीं। आप आराम से, मतलब, अब 2 महीने का रेंट का टेंशन खत्म, है ना? Okay, okay. क्योंकि हमारे जो गुरु है, गुरु लोग है ना, खाना खाने बहुत आता है ना यहाँ पे। हाँ जी, हाँ जी। वो लोग बोल रहे हैं, पहले तो बहुत खाता था, अब बीच में बंद कर लिया, कुछ हो गया, मतलब, उन लोगों ने मेरे को पूरा स्टोरी बताया ना। इसलिए आपको 2 महीने के लिए हमने दे दिया। हाँ, 2 महीने मतलब एक महीना कितना है? 6000। 12ཤེས་ར། ཁ་ལག་ཅིག་130། ཁ་ལག་ཅིག चावल। राजमा, दड़ो चने की दाल, कढ़ी, भेंटू। ད་ད་ལྟ་ཡོད་སྙིང་རྗེ། ཁོ་ལ་འདི་བྱས་པ། ད་ཁོ་ལ་ག་རེ། ཟླ་བ་3་པ་ཅིག་ཁང་གླ་སྤྲད་མི་འདུག་ཡ། ཨ་ནི་ད་སྙིང་རྗེ་ཡ་དཀའ་ལས་རྒྱག་གི་འདུག་ཟླ་བ་3་པ་ཅིག་ཁང་གླ་སྤྲད་མི་འདུག་ད་ངས་ཟླ་བ་2་ག་ཅིག་ངས་ཁང་གླ་སྤྲད་ཤོག་ལབ་ཡིན་པ། ཁོ་ལ་ཡ། 12000་སྤྲད་རེད་ར། ཟླ་བ་1་ལ་སྒོར་མོ་6000 6000་དང་12000་སྤྲད་ཡ་ཡིན་ཁོ་རང་སྙིང་རྗེ། རྗེས་ལ་ལས་སླ་པོ་ཆགས་འགྲོ་ར་ཡ། ཟླ་བ་2་ག་ཅིག་ཊེན་ཤན་ལེན་འོང་མ་ར། 4000 8000 9000 11000 ये लो भैया, इसमें 12000 है। हाँ, आप काम बहुत अच्छा कर रहा है, सबको संभाल रहा है, है ना? भैया, आप भी बहुत अच्छा काम कर रहे हैं, हेल्प कर रहे हैं एक दूसरे की। बहुत बढ़िया। ठीक है ना भैया? ठीक है, thank you sir. अब 2 महीने टेंशन खत्म। फ्री। अब 1 महीना, हाँ, वो फ्री है मैं ना? कर लूंगा उसको। वो आप कर लेगा ना? कर लूंगा अरेंज अपने आप, ये बहुत है। अच्छा, आपका नाम मैं भूल गया, नाम? मेरा नाम तो वैसे रामू है। अच्छा, रामू है। हाँ जी, हाँ जी। यहाँ ढाबा मतलब कितना साल हो गया? मैं जब छोटा था ना, मैं यहाँ पीछे आता था बहुत बार। हाँ। दोस्त लोगों के साथ बहुत बार आता था। इसके बाद तो मैं नहीं आया। हाँ, हाँ। तो ढाबा तो मेरे को 8-9 साल हो गए इधर। 8-9 साल हो गया। पहले ऊपर था ना, ये सामने ऊपर है। पहले तो उधर पार था सामने, पार तो बहुत ज्यादा आते थे हम लोगों को, हमारे पास बहुत ही ज्यादा। कौन सा? ये पार सामने मोड़ पे। ये वाला जो बड़ा वाला है? हाँ, इधर फिर हमें 8-9 साल। शुरू में, शुरू में। अच्छा, हमने तो देखा होगा तो फिर हम वहाँ बहुत आता है। 10, 11 तक, 12 तक वहीं था ऊपर ही। ऊपर ही रहा, उसके बाद है, यहाँ तो 8-9 साल हो गए भैया। अच्छा, चलो, ठीक है भैया। Thank you, बहुत बहुत धन्यवाद। कंटिन्यू आप करिए, आपको। है ना? ठीक है, okay, thank you, thank you भैया। बहुत अच्छा काम कर रहे हैं आप। ओके। बहुत तो नाइस काम कर रहे हैं आप। ओके जी। Bye. Bye bye. Bye. Bye bye. बड़ा ऐसे करना। हीरो, बाय बाय। སྙིང་རྗེ་ཁོ་འདིར་ད་སྙིང་རྗེ། ཁོ་ནེ་པཱལ་འདི་རེད་ཤག་ས། ཆུང་ཆུང་ནས་ཁོ་རང་ནེ་པཱལ་ལ་སོ། Bye bye. ས་ས་ཅ་ལག་ཁོ་ལེན་ས་ཡིན་པ། ཨ་ལེ་ཁ་ལག་པོ་ཤི་ཆུང་སོ། བརྒྱ་དང་ག་ཚོད་ལ། 140། ये पैसा लगा, ये लगा। भैया, ये खाने का। कोई नहीं, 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 कोई दिक्कत नहीं है। कोई ये अपना है ना? ये अपना है। जैसे हम लोग भी खुद बनाते हैं ना, गिट्टी का भी बनाते हैं। हाँ जी, हाँ जी। जैसे हम ऐसे हाँ, जो ऐसे मतलब गरीब गुराब, हाँ, मदद करेगा, मतलब। ད་ཁོ་ཕུལ་བི་ཟི་རེད་ཤག་ས། ལས་ཀ་ཀ་སི་ཊ་མར་སླེབས་སོང་། ཀ་སི་ཊ་མར་སླེབས་སོང་། ཅིག་ལས་ཀ་པུ་ར་སྣོད་བཅུད་སྤྲོད་ལས་ཀ་བྱས་པུ་ར་ཁོ་རང་རང་བྱེད། ད་སྙིང་རྗེ་ད་ཟླ་བ་2་ག་ཅིག་ཁང་གླ་དེ་ཊེན་ཤན་ཡོད་མ་རེད། ད་ཟླ་བ་2་དེ་ལ་ཁོ་རང་ག་ཚོད་བཟོས་ཐུབ་ན་དེ་ཡང་ཁོ་རང་རྗེས་ནས་ཁོ་རང་ཚོ་སྤུ་གུ་དང་སྨན་བཅོས་བྱས་ལུགས་བྱས། ཨ་ནི་ག་རེ་བྱས་ནས་སྤུ་གུ་ཆུང་ཆུང་སློབ་གྲྭ་བཏང་ག་ཡིན་ནས་ཚང་མ་ཀ་མ་ཡག་པོ་ཆགས་ཐུབ་ར། ད་མོ་ཊ་ནང་འགྲོ་ནས་སྐད་ཆ་བཤད་དགོས་མ་རེད། ནང་དེ་ད་འདིར་བཟོས་ཤག་ད་ནང་མི་ཚོང་ཁང་། ཟ་ཁང་རོ། ཟ་ཁང་དེ། ཨོ་ཁེ། ད་ང་ཚོ་ད་ལྟ་དེ་ག་ཡོང་གོ། དངུལ་སྤྲད་དེ་པུ་ར་ཚར་སོང་། ཨ་ནི་དེ་སེམས་པ་སྐྱིད་པོ་བྱུང་སོང་ར་ཡ། སྙིང་རྗེ་ཨ་ཕ་འདི་ད་ཡ། ཁྱོད་ཚོ་ད་ཁ་ལོ་ད་ངས་མཐོང་སོང་ཡ། ཁོ་དཔེ་དཀའ་ལས་རྒྱག་གི་འདུག་ར། ཨ་ནི་སྤུ་གུ་དེ་ཚོ་ཁོ་རང་གི་ལབ་སོང་། ག་རེ་ག་རེ་བྱེད་ཀྱི་ཡོད་མེད། ག་རེ་སྐྱེ་དམན་དེ་པེ་ར་ལའིཛ་བྱེད་འདུག་ག་ལ། སྐྱེ་དམན་པི་ད་གཟུགས་པོ་བཀྲུ་ཡ་ནི་རེད། ཡར་བཀྱག་པ་བཀྱག་ཡ་ནི་ཡར་ཕར་ཚུར་ཁྲིད་པུ་ར་ཁོ་བྱེད་དེ་བྱེད་དེ་ད་ཟླ་བ་པན་ཆིར་ལབ་སོང་། སྤུ་གུ་ཆུང་ཆུང་དེ་ད་བྱེད་དེ་ཡོད་ལབ་སོང་། དེ་ལ་ཅིག་ག་མི་འདུག་ལབ་དེ་ག་ལ་ད་བྱེད་དེ་འོ་ར་ནི་ཅི་ནམ་རྒྱུན་ཆུང་ཆུང་ནི་འོ་ར། འོ་དེ་བྱས་ནས་ད་ཟ་ཡ་བཏུང་ཡ་ད་བྱེད་ཡ་དེ་ཚོ་པུ་ར་ཁོ་རང་རང་དཀའ་ལས་རྒྱག་དེ་ཤ་ཚ་རོ། ད་དངུལ་དེ་སུས་ང་ལ་བསྐུར་ཡོད་མེད་དེ་ངས་འོ་དེ་ང་ལབ་ཆོག་ཅིག་རོ། དངུལ་དེ་བསྐུར་མཁན་དེ་སུ་རེད་ལབ་པ་ཡིན་ན་ད། ཨ་ནི་ཁོ་རང་མིང་ལ་རོ། ངག་དབང་མཐར་ཕྱིན་རེད་རོ། ངག་དབང་མཐར་ཕྱིན་ཁེ་ན་ཌ་ནས་རེད། ཨ་ནི་ཁོ་བྱས། ཨ་ནི་མེ་རི་ཇེན་ཁེ་ན་ཌ། མེ་རི་ཇེན་ལ་ཨིན་ཇི་ཅི་མེ་ཞིག་འདུག་ར། ཨ་ནི་མོ་རང་བྱས་ཝན་ཁུ་ཝར་ཁེ་ན་ཌ་ནས་རེད་ཤག་རོ། ཨ་ནི་ད་ལྟ་ངག་དབང་མཐར་ཕྱིན་ག་ཅིག་ཨ་ནི་ཁོ་གི་གྲོགས་པོ་འདྲ་ཅིག་རེད་ཤག་རོ། འོ་དེ་ཁོང་ཚོ་གསུམ་གྱིས་དངུལ་བསྐུར་བཞག་རྒྱུ་རེད། ད་ལྟ་མི་འདོད་དངུལ་13000་སྤྲད་ཚར། 12000་སྤྲད་ཚར་རེད། ད་ལྟ་ཡང་11000་ལྷག་ཏུ་ཡོད་རེད་ཡ། ད་འོ་དེ་ང་ཡང་རྒྱ་གར་གཞན་པ་ད་མི་སུ་ཡིན་ནའི་རོ། བོད་པ་ད་བོད་པ་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། སུ་ཡིན་སུ་འདྲ་ཅིག་ཡིན་ནའི་རོ། འོ་དེ་ཚོ་ལ་རོགས་པ་བྱེད་ཡ་ཡིན། ད་ལྟ་ཁོང་ཚོ་ལ་ཁང་གླ་སྤྲད་དེ་ངས་སྤྲད་བཞག་ཡོད། དེ་འདྲའི་རོགས་ཅིག་རེད། ཨ་ནི་ཁོ་རང་ཚོ་ངག་དབང་མཐར་ཕྱིན་ལ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་སི་པེ་ཤ་ལི thank you so much to ཨ་ནི་མེ་རི་ཇེན་ལ་རོ། དེ་ནི་ཨོལ་རའིཊ། དེ་ནི་ངས་གང་འགྲོ་རང་ཡིན་སྟོན་གི་སྟོན་གི་ཆུ་བོ་ཁྱོད་རང་ཚོ་ལ། Bye bye, see you next time. ཨ་ནི་དེ་བི་ཌིའོ་དེ་གང་མང་མང་ཤེར་བྱེད་རོགས་གྱིས། གང་ན་ན་ཨེ་འདྲ་འགྲོ་གི་ཅིག་ཀྱང་མི་གཞན་པ་མཐོང་བ་ན་མི་གཞན་པ་དེ་ཚོ་གིས་རོགས་པ་བྱེད་ཡ་ལ་ཕན་ཐོགས་སྲིད་རོགས་ར། འོ་དེ་ག་རང་རེད། ཨོ་ཁེ། Bye bye. Okay. See you next time. ཚེ་རིང་ཞིག་ལས་བྱ། ཚར་རོགས་ད། ད་ལ་ད། གཞས་འཁྲབ་པའི་གཞས་འཁྲབ་ཤོག་གཞས་པླེ། ཡང་གཞས་བཏང་ན་ཀ་མི་ཤན་ལོགས་ཀ་རེད། པེ་ཤ་ལོགས་ཀ། གཞས་བཏང་གཞས་འཁྲབ་ལ་པེ་ཤ་ལེན་གྱི་རེད་ད་ཅོ། Alright, bye. Ta-ta. See you tomorrow. Next time. Vlog coming soon. Okay, bye bye. See you next time.